བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་ལོའི་བོད་ཟླ་7པའི་ཚེས་པ་12དང་། ཕྱི་ལོ་2016ལོའི་ཟླ་བ་9པའི་ཚེས་པ་13གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧྥ་རན་སི་རྒྱལ་ས་པེ་རིས་ནང་གྲོང་སྡེ་སྤྱི་ཁྱབ་པས་དབུས་པའི་ས་གནས་མང་ཚོགས་ཀྱིས་ཕེབས་བསུ་གཟབ་རྒྱས་དང་བཅས་ཞབས་སོར་བདེ་བར་འཁོད་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་སྦེལ་ཇམ་ཁུལ་གྱི་བོད་མི་ཚོར་ནང་ཁུལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དགོས་པའི་གསུང་བཤད་གནང་བའི་སྐོར། དཔལ་ལྡན་ཚོགས་གཞོན་མཆོག་བོད་ཀྱི་བུད་མེད་ལྷན་ཚོགས་སླར་གསོ་ཞུས་ནས་ལོ་ངོ་32འཁོར་བའི་དུས་དྲན་མཛད་སྒོའི་སྐུ་མགྲོན་དུ་ཕེབས་པའི་སྐོར་དང་། རྒྱ་གར་རང་གི་ཁེ་ཕན་ཆེད་དུ་བོད་དོན་རྒྱབ་སྐྱོར་གནང་དགོས་ཅེས་གསུངས་པའི་སྐོར་བཅས་ད་རིང་གི་ལས་རིམ་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྦེལ་ཇམ་གྱི་རྒྱལ་ས་སྦ་ར་སིལ་སི་ནང་ཉིན་གྲངས་ལྔ་རིང་གི་མཛད་འཕྲིན་ཁག་གྲུབ་པའི་རྗེས་སུ། ཁ་སང་གཟའ་ཟླ་བའི་ཕྱེད་ཡོལ་དུ་ཧྥ་རན་སི་རྒྱལ་ས་པེ་རིས་ནང་ཞབས་སོར་བདེ་བར་འཁོད་ཡོད་པ་རེད། སྐབས་དེར་ཡོ་རོབ་ཁོར་ཡུག་ཚོགས་པའི་ཚོགས་མི་དང་ཧྥ་རན་སི་ས་གནས་ཀྱི་རྫོང་གཉིས་པའི་གྲོང་སྡེ་སྤྱི་ཁྱབ་པ་སྐུ་ཞབས་ཇག་ཝ་ལོཊ་དང་ཧྥ་རན་སིའི་བློན་ཆེན་ཟུར་པ་སྐུ་ཞབས་རོ་བར་བ་ཏིན་ཌར་མཆོག་བཅས་ཀྱིས་དབུས་པའི་ས་གནས་བོད་རིགས་དང་མང་ཚོགས་བཅས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་འདུག་པེ་རིས་འབྲེལ་མཐུད་པ་ཟུང་དྲུང་ཚེ་རིང་དོན་གྲུབ་ལགས་ཀྱིས་ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ས་པེ་རིས་ནང་དང་། གྲོང་ཁྱེར་སི་ཊ་སི་བྷག་ནང་ད་རིང་ནས་ཚེས་པ་18བར་གཙོ་བོ་པེ་རིས་གྲོས་ཚོགས་གོང་མའི་ནང་ཆིབས་བསྒྱུར་དང་། དེ་བཞིན་གྲོང་ཁྱེར་སི་ཊ་སི་བྷག་གི་གྲོས་ཚོགས་སུ་མི་སྣ་མཇལ་འཕྲད་དང་བཀའ་སློབ་སྩལ་རྒྱུ་སོགས་ཀྱི་མཛད་འཆར་ཡོད་སྐོར་ངོ་སྤྲོད་འདི་ལྟར་གནང་སོང་། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཁ་སང་འདུག་ཚེས་12ཉིན་རྒྱབ་ཨ་ནི་༸གོང་ས་མཆོག་འདུག་ཧྥ་རན་སི་པེ་རིས་གནམ་ཐང་ལ་ཨ་ནི་ཞབས་སོར་བདེ་བར་འདུག་འཁོད་གནང་སོང་། ཨ་ནི་འདི་རྗེས་ད་མགྲོན་ཁང་དུ་ཆིབས་བསྒྱུར་གནང་དུས་ཨ་ནི་མགྲོན་ཁང་ལ་ད་པེ་རིས་ས་གནས་ཀྱི་རྫོང་གཉིས་པའི་ནང་ལོགས་ལ་ད་ལྟ་མགྲོན་ཁང་ཁེལ་ཡོད་རེད། འདི་རྫོང་གཉིས་པའི་གི་ཨ་ནི་གྲོང་ཁྱེར་སྤྱི་ཁྱབ་ཨ་ནི་ཇག་ཏོ་ཁོ་རང་འདུག་ད་ཕེབས་བསུ་ལ་འདུག་ཆེད་དུ་འདུག་བཅར་ཤག་དེ་མཉམ་དུ་ད་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཚོགས་སྒྲིག་ད་ལོ་མང་ནས་ཚོགས་སྒྲིག་ཡོད་པའི་གི་ཨ་ནི་ད་ལྟ་ཧྥ་རན་སི་གི་སྔོན་མ་བློན་ཆེན་ཟུར་པ་རོ་བར་བ་ཏན་ཌར་ད་ལྟ་ཧྥ་རན་སི་ནང་ལ་ཁོང་ཨ་ནི་ཆེ་མཐོང་ཆེན་པོ་ཡོད་མཁན་མི་ཅིག་ཆགས་བསྡད་ཡོད་རེད། ཁོ་རང་འདུག་ཕེབས་བསུ་བཅར་ཨ་ནི་དེ་རྗེས་ལ་མཇལ་ཁ་ཞུས་ཨ་ནི་འདུག་གནང་སོང་། འདུག་ཟེར། ད་ལྟ་ཕེབས་བསུ་དེ་ཨ་ནི་ད་འདི་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ད་ལྟ་ཧྥ་རན་སི་ལ་བཞུགས་ཤག་འདི་པེ་རིས་ལ་དེ་རིང་ཁ་སང་ཚེས་12བྱས་13ཨ་ནི་14བར་དུ་བཞུགས་ཤག་པེ་རིས་ལ་རེད། 14དགོང་དག་ཨ་ནི་འདི་ནས་ཕར་སི་ཊ་སི་བྷག་ལ་དུ་ཆིབས་བསྒྱུར་གནང་ཡ་རེད། ཨ་ནི་སི་ཊ་སི་བྷག་ལ་ད་15་16་17་18མཛད་འཆར་ཉི་མ་བཞི་དུ་ཡོད་རེད། ཨ་ནི་19ལ་ད་སི་ཊ་སི་བྷག་ནང་ལ་ཕེབས་ཐོན་གནང་ཡ་རེད་ཞུ་ཡ་ཡིན། ད་འདི་ནང་ལ་ད་ལྟ་མཛད་འཆར་གལ་ཆེ་འདི་ད་དེ་རིང་ནས་དབུ་འཛུགས་གནང་བྱས་དེ་རིང་གི་མཛད་འཆར་ནང་ལོགས་ལ་ད་དེ་རིང་དང་པོ་དེ་དེ་རིང་ཞོགས་ཀས་ད་ཧྥ་རན་སི་ཁུལ་གྱི་ཨ་ནི་གསར་འགོད་པ་ད་མི་སྣ་50་60འདུག་སེ་མཇལ་འཕྲད་གནང་ཡ་ཅིག་བྱས། འདི་རྗེས་ལ་ཉིན་གུང་རྒྱབ་ནས་ད་ཧྥ་རན་པེ་རིས་ད་ལྟ་ཁྲིམས་རྩོད་པའི་ལྷན་ཚོགས་ད་ལྟ་ Paris Bar Association ཨ་ནི་ཁོ་རང་ཚོ་གི་ཨ་ནི་མཛད་གཙོ་ཞུས་པ་ནང་བཞིན་འཛམ་གླིང་ཀུན་ཁྱབ་ཀྱི་ཨ་ནི་ཐོག་ལ་སྐུ་མདུན་གསུང་བཤད་གནང་བྱས་འདིའི་སྒང་ལ་ཨ་ནི་ཅིག་ཁོར་ཡུག་དང་འབྲེལ་བའི་ཐོག་ལ་དམིགས་བསལ་གྱི་མཛད་འཆར་ནང་ལོགས་ལ་ཁོར་ཡུག་དང་འབྲེལ་བ་འདུག་ཆགས་བསྡད་ཡོད་རེད། ཁོར་ཡུག་སྐོར་ལ་ཨ་ནི་འདུག་བཀའ་སློབ་བཀའ་དྲིན་སྐྱེལ་གནང་རྒྱུ་རེད་ཞུ་ཡ་ཡིན། ཨ་ནི་ཉིན་རྒྱབ་ཉིན་གུང་འདི་གྲུབ་པ་དང་འདི་རྒྱབ་ཉིན་གུང་རྒྱབ་ལ་ཨ་ནི་བོད་རིགས་མང་ཚོགས་ལ་འདུག་བཀའ་སློབ་བཀའ་དྲིན་སྐྱེལ་ཡ་རེད། དེ་རིང་གི་མཛད་འཆར་ནང་ལོགས། འདི་རྗེས་ལ་ཨ་ནི་སང་ཉིན་ད་ལྟ་ཞོགས་ཀས་སྔ་པོ་ནས་ཨ་ནི་ང་ཚོ་གྲོས་ཚོགས་གོང་མ་ནང་ལོགས་ལ་ད་ལྟ་ཨ་ནི་ཧྥ་རན་སི་གྲོས་ཚོགས་གོང་འོག་གཉིས་ཀྱི་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཨ་ནི་འཐུས་མི་ཕལ་ཆེར་30ཅིག་ཨ་ནི་འདུག་སྐུ་མདུན་འདུག་མཇལ་འཕྲད་གནང་ཡ་རེད། དེའི་རྗེས་དེ་ཨ་ནི་ད་ལྟ་འདུག Collège de Bernard དང་ད་ལྟ་ཡེ་ཤུ་ཡི་ཆོས་ཚོགས་དང་མཐོ་སློབ་ཅིག་ཡོད་རེད། འདི་ནས་ཨ་ནི་ད་ཨ་ནི་དགའ་ལྡན་ཕོ་བྲང་མཉམ་རུབ་ཐོག་ནས་ཆོས་ལུགས་མཐུན་སྒྲིལ་གྱི་ཐོག་ལ་ཨ་ནི་འབྲེལ་མོལ་ད་བཀའ་མོལ་ཞུ་ཡ་ཡིན་པའི་བཀའ་སློབ་བཀའ་དྲིན་སྩལ་ཡ་དང་ཨ་ནི་ཕར་ཚུར་བགྲོ་གླེང་གནང་ཡ་གི་ཨ་ནི་མཛད་འཆར་ཞིག་འདུག་གྲ་སྒྲིག་ཞུས་ཡོད་རེད་ཞུ་ཡ་ཡིན། འདི་ནང་ལོགས་ལ་ད་གལ་ཆེ་དེ་ད་ལྟ་ཧྥ་རན་སི་གི་ཨ་ནི་ཆོས་ལུགས་ད་ཁ་ཆེ་རེད། ཡེ་ཤུ་རེད། ཨ་ནི་ད་ལྟ་ཇིའུ་ཤི་དེ་འདྲའི་ཁོ་རང་ཚོ་གི་ཨ་ནི་ཅིག་གི་བླ་དཔོན་དེ་ཚོ་དང་ཨ་ནི་ལྷན་དུ་སྐུ་མདུན་དུ་བགྲོ་གླེང་གནང་ཡ་རེད་ཞུ་ཡ་ཡིན། དེ་རྗེས་ལ་ཨ་ནི་སང་ཉིན་དགོང་དག་ཕར་ཆིབས་བསྒྱུར་ཆིབས་ཐོན་མ་གནང་གོང་ལ་ཨ་ནི་ད་ལྟ་ཕ་རི་སི་ད་མཐོ་སློབ་ཀྱི་ཁོངས་ལ་ད་ལྟ་ཤར་ཕྱོགས་ཀྱི་ལྷན་ཅིག་ཡོད་རེད། དེ་ལ་ཨ་ནི་ད་གི་སློབ་ཁྲིད་མུ་མཐུད་ནས་གནང་བསྡད་ཡོད། ད་ད་ལྟ་ འཛམ་གླིང་ནང་ལོགས་ལ་དེ་ཚོ་བོད་ཡིག་སློབ་ཁྲིད་དབུ་འཛུགས་གནང་ས་ད་རྙིང་ཤོས་ཅིག་ཆགས་བསྡད་ཡོད། 1842ནས་ད་བོད་ཡིག་སློབ་ཁྲིད་གནང་བ་རེད་ཟེར་ནས་ཁོང་རྒྱུན་དུ་གསུང་ཡ་ཡོད་རེད། དབུ་འཛུགས་བྱས་བྱས་ཨ་ནི་དེ་ལ་ད་བོད་ཆོས་དང་རིག་གཞུང་ལྷག་པར་དུ་ད་སྐད་ཡིག་སྲུང་སྐྱོབ་དགོས་པའི་སྐོར་ལ་བཀའ་སློབ་བཀའ་དྲིན་སྩལ་རེད། དེ་ནས་ལྷ་ཚེས་15་དང་14ལ་ཕར་ཆིབས་བསྒྱུར་གནང་བྱས་15ནས་ཨ་ནི་ད་ཉི་མ་བཞིའི་རིང་གི་ཨ་ནི་ཅིག་སི་ཊ་ར་སི་བུག་ལ་མཛད་འཆར་འདི་ཉི་མ་ཚེས་15ཉི་མ་འདི་ད་ལྟ་སི་ཊ་ར་སི་བུག་གི་གྲོས་ཚོགས་ད་ལྟ་EU གྲོས་ཚོགས་ནང་ལོགས་ལ་ཨ་ནི་འདུག་སེ་ཆིབས་བསྒྱུར་གནང་བྱས་ཨ་ནི་མི་སྣ་མཇལ་འཕྲད་གནང་ཡ་དང་ཨ་ནི་བཀའ་སློབ་བཀའ་དྲིན་འདུག་སེ་སྩལ་རེད་ཞུ་གི་ཡིན། ད་འདི་རྗེས་ལ་ད་ལྟ་མེ་ཡར་ད་སྤྱི་ཁྱབ་སི་ཊ་ར་སི་བུག་གི་གྲོང་ཁྱེར་སྤྱི་ཁྱབ་ཀྱི་ཨ་ནི་གསོལ་བ་བཏབ་པ་གཞིར་བཟུང་བྱས་ནས་ཨ་ནི་ཅིག་ཉིན་གུང་རྒྱབ་ལ་ད་ལྟ་ག་ས་དེ་གཞོན་སྐྱེས་ད་2000མ་ཟིན་ཙམ་འདུག 1000ལྷག་ཅིག་གི་དེ་འདྲ་ལ་ཨ་ནི་སྐུ་མདུན་ནས་བཟོད་སྒོམ་དང་ཨ་ནི་འབྲེལ་མོལ་ད་ཌའི་ལོག Tolerance and Dialogue དེ་འདྲས་ཀྱི་ཐོག་ལ་ཨ་ནི་བཀའ་སློབ་གནང་གོ་སྒྲིག་འདུག་གནང་བཞིན་ཡོད་རེད། དེ་ད་ལྟ་ཚེས་15གི་མཛད་འཆར་དེ་འདུག་ཡིན། ཚེས་16དེ་ལ་ཨ་ནི་ད་ལྟ་སེམས་དང་སྲོག་ད་ལྟ་དེ་ཡི་ད་ལྟ་གནང་ཡག་གི་ད་ལྟ་སི་ཊ་ར་སི་བུག་མཐོ་སློབ་ནང་ལོགས་ལ་གོ་སྒྲིག་གནང་ཡོད་རེད། དགའ་ལྡན་ཕོ་བྲང་དང་ཨ་ནི་ཅིག་སི་ཊ་ར་སི་བུག་མཐོ་སློབ་ཐུན་མོང་གི་ཐོག་ཧྥ་རན་སི་ནང་ལ་ཡོད་པའི་ཨ་ནི་ཅིག་བོད་བརྒྱུད་ནང་བསྟན་གྱི་ཨ་ནི་ཅིག་ཆོས་ཚོགས་ཁག་འདྲ་མིན་འདི་ཚོ་མཉམ་འདུས་མཉམ་རུབ་ཀྱི་ཐོག་ནས་འདུག་གོ་སྒྲིག་གནང་བ་ཞིག་རེད། དེ་ད་ལྟ་Body, Mind and Science བརྗོད་གཞི་དེ་འདྲ་དེ་ཅིག་སྒང་ལ་ཨ་ནི་སྐུ་མདུན་ལྷན་རྒྱས་ལ་ཨ་ནི་ཅིག་ད་ལྷག་པར་དུ་ཧྥ་རན་སི་ནང་ལ་ཡོད་པའི་ད་ཚན་རིག་པ་དང་ཨ་ནི་ཅིག་དེ་འདྲའི་མཉམ་དུ་བཀའ་མོལ་འདུག་བགྲོ་གླེང་གནང་ཡ་རེད་ཞུ་ཡ་ཡིན། ད་ཚེས་17ནས་ད་གསུང་ཆོས་ཡང་ཞིག་འདུག་གནང་དགོས་རེད། གསུང་ཆོས་འདི་ད་ལྟ་བྱང་ཆུབ་སེམས་འགྲེལ་གྱི་གསུང་ཆོས་འདུག་ཟེར་རེད། ཨ་ནི་འདི་གནང་ས་ད་མི་8500ལྷག་ཅིག་ཨ་ནི་དེ་ད་ལྟ་བར་དུ་ཕེབས་སྐྱེལ་འདུག་སེ་གནང་ཟིན་འདུག་འདི་ཨ་ནི་ག་ཟེར་ཉི་མ་གཅིག་རིང་ལ་བྱང་ཆུབ་སེམས་འགྲེལ་གྱི་ཐོག་ལ་གསུང་ཆོས་བཀའ་དྲིན་བསྐྱངས་ཡ་བྱས། ཨ་ནི་ཉི་མ་ད་ཐ་མ་18 ཚེས་18ཉིན་དེ་ཨ་ནི་ཞོགས་ཀས་ཨ་ནི་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་གནང་ཡ་བྱས། ཨ་ནི་དེ་ནས་ཨ་ནི་ཉིན་གུང་རྒྱབ་ལ་Ethics Beyond Religion ཨ་ནི་ད་ཅིག་གི་ཆོས་ལུགས་དང་འབྲེལ་བའི་གི་ཨ་ནི་ཅིག་གི་བཟང་སྤྱོད་ཀྱི་ཐོག་ལ་ཨ་ནི་སྐུ་མདུན་ནས་མི་སྟོང་ཕྲག་སྐབས་ད་ལྟ་བར་དུ་དེབ་སྐྱེལ་ཟིན་པ་9000མ་ཟིན་ཙམ་ཞིག་ཆགས་བསྡད་འདུག་འདི་ལ་ནི་བཀའ་སློབ་བཀའ་དྲིན་བསྐྱངས་ཡ་རེད། འདི་ད་པེ་རིས་ད་ལྟ་པེ་རིས་དང་སི་ཊ་ར་སི་བུག་གི་ད་ཡིན་པ་ཚེས་12ནས་ད་ཚེས་ཉི་མ་གི་བདུན་ཕྲག་གཅིག་འདུག་16གོ་རེད་ཞུ་ཡ་ཡིན། ཚེས་19ལ་ནི་འདི་ནས་ཧྥ་རན་སི་ནས་ཕར་པོ་ལན་ལ་ཆིབས་བསྒྱུར་གནང་ཡ་རེད། ལགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ཧྥ་རན་སིར་ཆིབས་བསྒྱུར་མ་མཛད་གོང་དེར་སྦྲ་སིལ་ནང་ས་ཕྱོགས་འདྲ་མིན་ནས་ཡིན་པའི་གཞོན་སྐྱེས་འཛིན་སྐྱོང་གཙོ་འཛིན་པ་ཤ་སྟག་ལས་གྲུབ་པའི་ན་གཞོན་འགོ་ཁྲིད་ཚོགས་པའི་ཚོགས་མི་ཚོ་ལ་བཀའ་སློབ་ཡང་སྩལ་འདུག་དེར་བཅར་བའི་གཞོན་སྐྱེས་ཚོས་༸གོང་ས་མཆོག་ལ་ཚོང་ལས་གཉེར་སྐབས་འགྲོ་བ་མིའི་ལྷན་སྐྱེས་ཀྱི་རང་བཞིན་བྱམས་བརྩེ་དེ་བཞིན་ལག་བསྟར་ཇི་ལྟར་བྱ་དགོས་པའི་སྐོར་ལ་བཀའ་འདྲི་ཞུས་པར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱ་བ་གང་འདྲ་ཞིག་བྱས་ཀྱང་གཙོ་ཆེ་ཤོས་མི་དེའི་ཀུན་སློང་ལ་རག་ལུས་ཡོད་པས། ཀུན་སློང་བཟང་པོ་འཁྱེར་དགོས་པའི་བཀའ་ལན་སྩལ་འདུག་དེ་བཞིན་འཕྲུལ་ཆས་བེད་སྤྱོད་དང་མི་ཚེའི་ནང་དཀའ་ངལ་ལ་གདོང་ལེན་བྱེད་ཕྱོགས་སོགས་ཀྱི་དྲི་བར་ཡང་བཀའ་ལན་སྩལ་འདུག་མཇལ་འཕྲད་དེ་གྲུབ་པའི་མཚམས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལུ་ཝིན་གཙུག་ལག་སློབ་ཁང་དུ་སློབ་མ་1000འདུ་འཛོམས་ཀྱི་དབུས་སུ། ས་གནས་ཀྱི་ཆོས་ཕྱོགས་མི་སྣ་ཁག་ཅིག་དང་ལྷན་དུ་བགྲོ་གླེང་ཡང་མཛད་ཡོད་པ་རེད། སྐབས་དེར་༸གོང་ས་མཆོག་གིས་འགྲོ་བ་མི་ཚང་མ་གཅིག་མཚུངས་ཀྱི་འདུ་ཤེས་འཛིན་དགོས་པ་དང་། ཆོས་ལུགས་མཐུན་སྒྲིལ་དགོས་པ་སོགས་ཀྱི་ཐོག་ལ་བཀའ་སློབ་སྩལ་ཞིང་། འཇིགས་སྐུལ་དང་འཚེ་བའི་བྱ་སྤྱོད་བྱེད་མཁན་སུ་འདྲ་ཞིག་ཡིན་རུང་གང་ཟག་དེ་ཆོས་ལུགས་གང་གིས་ཀྱང་རྗེས་འབྲང་པ་མིན། གང་ཡིན་ཟེར་ན་ལྟ་གྲུབ་ཡོད་པའི་ཆོས་ལུགས་ཚང་མས་བྱམས་པ་དང་བརྩེ་བའི་བསླབ་བྱ་གཅིག་མཚུངས་སུ་གསུང་གི་ཡོད་སྟབས། རྣམ་ཀུན་ཁ་ཆེ་དྲག་སྤྱོད་པ་དང་ནང་པའི་དྲག་སྤྱོད་པ་ཞེས་འབོད་པ་ཡིན་ན། དེ་ནོར་འཁྲུལ་ཡིན་པ་བཀའ་ཕེབས་ཡོད་པ་རེད། ཁ་ཉིན་ཚེས་པ་11ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་སྦེལ་ཇམ་ཁུལ་གྱི་བོད་མི་ཚོར་གསུང་བཤད་གནང་ཡོད་པ་རེད། སྲིད་སྐྱོང་མཆོག་གི་གསུང་བཤད་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་བོད་མི་ཚོར་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ལྕགས་ཀྱི་གོང་བུ་ལྟར་གནས་དགོས་པའི་བཀའ་སློབ་རིམ་པ་ཕེབས་ཡོད་པ་ལྟར། བོད་མི་ཚོ་ས་ཕྱོགས་གང་དུ་གནས་ཡོད་ཀྱང་ནང་ཁུལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དགོས་པ་དང་། ཧ་ཅང་ཉེན་ཁ་ཆེ་བའི་ཆོས་བརྒྱུད་འཐེན་འཁྱེར་མི་ཡོང་བའི་ཆེད་དུ། མི་རབས་རྒན་པ་ཚོས་གཞོན་པ་རྣམས་ལ་སློབ་གསོ་གནང་རོགས་ཞེས་ནན་སྐུལ་གནང་འདུག་དེ་བཞིན་སྲིད་སྐྱོང་མཆོག་གིས་བཀའ་ཤག་སྐབས་15པའི་ངོས་ནས་ཀྱང་བཀའ་ཤག་གོང་མ་བཞིན་བཙན་བྱོལ་བོད་ཕྲུག་གི་ཤེས་ཡོན་དེ་གལ་ཆེ་ཤོས་སུ་བརྩི་གི་ཡོད་པས། ཚང་མས་དེ་དོན་སོ་སོའི་བུ་ཕྲུག་གི་ཤེས་ཡོན་ཐོག་དོ་སྣང་བྱེད་དགོས་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་ལྷན་ཁང་ཁག་གི་བྱེད་སྒོ་རྣམ་གསུམ་ངོ་སྤྲོད་གནང་འདུག་ དེ་མིན་སྲིད་སྐྱོང་མཆོག་གིས་ས་གནས་བོད་རིགས་ཚོར་ཉེ་ཆར་ཚོགས་པའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པའི་ཐོག་ལ། བོད་དོན་རྒྱབ་སྐྱོར་བ་རྒན་གཞོན་དར་གསུམ་ནས་མུ་མཐུད་བོད་མི་དང་བོད་དོན་ལ་རྒྱབ་སྐྱོར་དང་། གདུང་སེམས་མཉམ་སྐྱེད་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་ནན་བརྗོད་གནང་ཡོད་སྐོར་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་མཛད་འཕྲིན་ཁག་ལ་འཛམ་གླིང་ནང་ཆེ་མཐོང་ཆེན་པོ་ཞུ་བཞིན་ཡོད་སྐོར་སོགས་འགྲེལ་བཤད་བསྐྱོན་འདུག་ཉེ་ལམ་ཕྱི་ཟླ་9་པའི་ཚེས་པ་10་ཉིན་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་བཙན་བྱོལ་དུ་སླར་གསོ་ཞུས་ནས་ལོ་ངོ་32་ཧྲིལ་པོ་འཁོར་བའི་དུས་དྲན་མཛད་སྒོ་ཞིག་རྡ་ས་མེག་ལོར་གྷན་ཇིར་འཚོགས་པ་དང་། མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་ཨཱ་ཙཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་། དམིགས་བསལ་སྐུ་མགྲོན་དུ་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་རྡ་ས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་ཇེ་སིང་མང་ཀོ་ཊི་ཡ་མཆོག་ཚོགས་སྐྱིད་ཁག་གི་སྐུ་ཚབ་སོགས་ཕེབས་བཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོས་བུད་མེད་ཚོགས་པ་ཐོག་མར་བྱུང་རིམ་དང་། དེ་ནས་བཙན་བྱོལ་དུ་སླར་ཡང་༸གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་དང་ལམ་སྟོན་འོག་ཚོགས་པ་དེ་བསྐྱར་གསོ་བྱུང་བའི་བརྒྱུད་རིམ་སྐོར་དང་འབྲེལ་གསུང་བཤད་གནང་བ་དང་། དེ་བཞིན་ཚོགས་པ་སོ་སོས་རང་རང་ཁྲིམས་སྒྲིག་ལ་བརྩི་སྲུང་དང་ལེན་དང་། ཚོགས་ཆེན་དང་འགན་འཛིན་ལྷན་ཚོགས་སོ་སོའི་གྲོས་ཆོད་རྣམས་ཕྱག་ལེན་མཐིལ་ཕྱིན་པ་གནང་དགོས་པ། ལྷག་པར་བོད་པའི་གནད་དོན་ཐོག་བོད་མི་རང་ཉིད་ཀྱི་དོ་སྣང་དང་། འགན་འཁུར་བླང་རྒྱུ་གལ་ཆེན་པོ་ཡིན་སྐོར་དང་། དེའི་ཐད་ལ་ནུས་པ་ལྡན་པའི་ལས་འགུལ་རིགས་ཡང་ཡང་སྤེལ་དགོས་པ་སོགས་ཀྱི་གསུང་བཤད་གནང་ཡོད་པ་རེད། ཡང་རྒྱ་གར་ལྷོ་ཕྱོགས་ཀེ་ར་ལ་མངའ་སྡེའི་ཀོ་རི་ཀོཌ་གྲོང་ཁྱེར་ནང་ཕྱི་དྲིལ་འགྲེམས་སྟོན་ཚན་པ་དང་། འཕགས་བོད་འབྲེལ་མཐུད་ལས་ཁང་། དེ་བཞིན་ཧིན་བོད་མཛའ་འབྲེལ་ཚོགས་པ་དང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་བཅས་ཀྱི་གོ་སྒྲིག་འོག་རྒྱ་གར་བཀའ་དྲིན་ཆེ་ཞེས་པའི་ཉིན་གསུམ་གྱི་བོད་དོན་དྲིལ་བསྒྲགས་ལས་རིམ་ཞིག་འགྲོ་བཞིན་ཡོད་པ་རེད། ཁ་སང་གཟའ་ཟླ་བ་ཉིན་གཉིས་པའི་ལས་རིམ་ཁྲོད་གཙོ་བོ་བོད་དོན་གཏམ་བཤད་ཁག་ཅིག་དང་། གཞས་སྣ་འཁྲབ་སྟོན་སོགས་ཀྱི་ལས་རིམ་གནང་འདུག་སྐབས་དེར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་ལས་བྱེད་དཔལ་ལྡན་ལགས་ཀྱིས་གོ་ལ་སྤྱི་ལ་མཐོ་སྒང་བོད་ཀྱི་ཁོར་ཡུག་གི་གལ་གནད་ཅེས་པའི་བརྗོད་གཞིའི་སྐོར་ལ་གཏམ་བཤད་གནང་ཡོད་པ་རེད། ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ལས་བྱེད་བསྟན་འཛིན་བདེ་གསལ་ལགས་ཀྱིས་མི་སེར་སྤེལ་བའི་ལམ་ལུགས་ཀྱི་བརྒྱུད་རིམ་ཁྲོད། བོད་ལ་ཡང་ལམ་ལུགས་དེའི་ཤུགས་རྐྱེན་ཇི་འདྲ་ཐེབས་ཡོད་མེད་ཀྱི་བརྗོད་གཞི་ཐོག་ལ་གཏམ་བཤད་གནང་འདུག་དེ་ཉིན་སྐུ་མགྲོན་གཙོ་བོ་རིན་ཆེན་མཁའ་འགྲོ་ཁྲི་མེ་མཆོག་གིས། བོད་ལ་རྒྱ་ནག་གིས་བཙན་འཛུལ་བྱས་པའི་ཉེར་ལེན་ལ་བརྟེན་ནས་ལོ་རྒྱུས་ཐོག་རྒྱ་གར་དང་རྒྱ་ནག་དབར་བར་བཞུགས་རྒྱལ་ཁབ་བོད་དེ་རྒྱ་ནག་གི་དབང་དུ་ཚུད་ནས། རྒྱ་དཀར་ནག་གཉིས་དེ་སྔ་ས་འབྲེལ་མེད་ཀྱང་ད་ཆ་ས་མཚམས་ཀྱི་རྩོད་རྙོག་འབྱུང་བཞིན་ཡོད་པ་དང་། རྒྱ་དཀར་ནག་གི་ས་མཚམས་ཀྱི་གནད་དོན་ཐག་གཅོད་བྱེད་དགོས་ན་བོད་ཀྱི་གནད་དོན་སེལ་ཆེད་རྒྱབ་སྐྱོར་བྱེད་དགོས་པ་དང་། བོད་ཀྱི་གནད་དོན་ལ་རྒྱབ་སྐྱོར་བྱ་རྒྱུ་དེ་རྒྱ་གར་རང་གི་ཁེ་ཕན་ཆེད་དུ་ཡིན་ཅེས་གསུངས་འདུག་དེ་ཉིན་དགོང་མོ་ཆུ་ཚོད་7་པ་ཙམ་ལ་ཀོ་རི་ཀོཌ་མཚོ་འགྲམ་དུ་མངའ་སྡེའི་ཡུལ་སྐོར་སྤྲོ་འཆམ་ལས་ཁུངས་ཀྱི་གོ་སྒྲིག་འོག་དུས་སྟོན་ཞིག་འཚོགས་བཞིན་པ་དེའི་ཐོག་ལ་ཡང་བོད་པའི་གནད་དོན་སྐོར་ལ་གཏམ་བཤད་དང་། བོད་ཀྱི་གཞས་སྣ་འཁྲབ་སྟོན་གནང་རྒྱུའི་གོ་སྐབས་ཡང་བྱུང་ཡོད་པ་རེད། མཛད་སྒོ་དེའི་ཐོག་མངའ་སྡེའི་མཚོ་གྲུ་བབས་ཚུགས་བློན་ཆེན་དང་མངའ་སྡེའི་གྲོས་ཚོགས་འཐུས་མི་སོགས་ཕེབས་བཞུགས་གནང་བའི་དབུས་སུ། སླར་ཡང་རྒྱ་དཀར་ནག་ས་མཚམས་ཀྱི་གནད་དོན་དེ་ཚོ་བོད་དོན་དང་ཐད་ཀར་འབྲེལ་བ་ཡོད་པ་ཞིག་ཡིན་པར་བརྟེན། རྒྱ་གར་མི་མང་དང་ལྷག་པར་གཞོན་སྐྱེས་ཚོས་གནད་དོན་དེའི་སྐོར་ལ་རྟོགས་པ་བྱས་ནས། བོད་དོན་ལ་རྒྱབ་སྐྱོར་བྱེད་རྒྱུ་གལ་ཆེན་པོ་ཡིན་པའི་གསུང་བཤད་གནང་འདུག་དུས་སྟོན་དེར་མང་ཚོགས་སྟོང་ཕྲག་ཁ་ཤས་ཤིག་བཅར་ཡོད་པ་རེད། བོད་ཀྱི་འགྲེམས་སྟོན་ཁང་དང་འཕགས་བོད་འབྲེལ་མཐུད་ལས་ཁང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཨ་ནི་ཅིག་མཉམ་རུབ་ཐོག་ལ་ད་ང་ཚོས་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་གི་ང་ཚོ་གི་ཉིན་གསུམ་གྱི་ལས་རིམ་དེ་གོ་སྒྲིག་ཞུས་རེད། ད་ད་རེས་ཉིན་གཉིས་པའི་གི་ལས་རིམ་ནང་ལ་ད་ཅིག་ང་ཚོ་སྔ་དྲོ་ཕྱག་ཚོད་10་པའི་ཐོག་ནས་ཨ་ནི་པར་རིས་འགྲེམས་སྟོན་དང་ཨ་ནི་དེ་སྨན་རྩིས་ཁང་ཐོག་ནས་སྨན་སྦྱིན་དང་ཨ་ནི་དེ་སྨན་དང་རྩིས་དང་འབྲེལ་བའི་འགྲེམས་སྟོན་བྱས། དེ་ནས་ཕྱག་ཚོད་12་ཐོག་ལ་ང་ཚོས་བོད་དོན་དང་འབྲེལ་བའི་གློག་བརྙན་ཁག་གཉིས་གཟིགས་འབུལ་ཞུས་ཡོད་རེད། དེའི་རྗེས་ལ་ཨ་ནི་ང་ཚོ་དེ་ལ་གསུང་བཤད་ཁག་ཁ་ཤས་ཤིག་གོ་སྒྲིག་ཞུས་བྱས་ནས་ཨ་ནི་ང་ཚོའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཅིག་ཉམས་ཞིབ་པ་བསྟན་འཛིན་ཟླ་གསལ་ལགས་དང་བསྟན་འཛིན་དཔལ་ལྡན་ལགས་གཉིས་ཀྱིས་ཨ་ནི་བོད་ཀྱི་ཁོར་ཡུག་དང་བོད་ནང་གི་ད་ཅིག་གནས་སྟངས་དང་ཨ་ནི་བོད་ཀྱི་ས་མཚམས་ཀྱི་རྙོག་དྲ་དང་དེ་འདྲའི་ཐོག་ལ་ཨ་ནི་དེ་གསུང་བཤད་གནང་བྱས་ཨ་ནི་ང་ཚོ་གི་ལས་རིམ་དེ་འདྲའི་གྲུབ་རེད། དེའི་རྗེས་ལ་ཨ་ནི་རྒྱ་གར་ཁོ་རང་ཐོག་ནས་ཡང་དེ་འདྲའི་གསུང་བཤད་གནང་མཁན་གཉིས་བྱས། ཨ་ནི་ང་ཚོ་གི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་གཙོ་ཨར་ཀེ་ཁི་རི་མི་ལགས་དེ་དེ་ཉིན་གཉིས་པའི་གི་ང་ཚོའི་སྐུ་མགྲོན་གཙོ་བོ་ལ་ཆིབས་བསྒྱུར་གནང་བྱས། ཨ་ནི་ཁོ་རང་གིས་ད་ཅིག་ས་གནས་ཀྱི་ཡུལ་མི་ཚོ་ལ་ཨ་ནི་བོད་ཀྱི་གནད་དོན་ངོ་སྤྲོད་ཞུ་ཡས་དང་བོད་ནང་གི་ཛ་དྲག་གི་གནས་སྟངས་དང་ཨ་ནི་རྒྱ་གར་ཡུལ་མི་ཚོ་གིས་བོད་ཀྱི་གནད་དོན་དེ་ག་རེ་བྱས་ནས་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་མེད་དེ་འདྲས་ཚང་མ་ད་ཁོ་རང་གིས་གསུང་བཤད་ཧ་ལས་པའི་གི་ཅིག་ཡག་པོ་གནང་སོང་། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་གསར་འགྱུར་ཞིབ་ཕྲ་tibet.net་དང་བོད་ཨེ་ཤི་ཡ། དེ་བཞིན་ཤིས་ཙང་ཀྲི་ཡེ་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོག་ཏུ་གཟིགས་རོགས་གནང་། བོད་ཚེས་13་དང་སྤྱི་ཚེས་14་ཉིན་འབྱུང་འཕྲོད་བཟང་པོ་ཡོད་པས་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ཡིན་ན་ཡང་གཟའ་ཡི་རྣམས་ཀྱིས་ཆང་སའི་རྟེན་འབྲེལ་བྱེད་པར་ངན་པའི་གནང་རྒྱུ་མེད། བོད་ཚེས་14་དང་སྤྱི་ཚེས་15་ཉིན་འབྱུང་འཕྲོད་ངན་པའི་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་ཁ་མཆུ་རྩོད་པ་སོགས་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་ལ་ངན་པས་གནང་རྒྱུ་མེད། གཞན་ཡང་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲིམ་འགྲུལ་བྱེད་པར་གཟབ་ནན་གནང་དགོས། ཡིན་ན་ཡང་ཚེས་ཆ་བཟང་བ་རྣམས་སུ་གལ་ཆེན་ལས་དོན་འགོ་བརྩམ་དགོས་ཚེ་ལོ་ནག་གི་ཟློག་ཐབས་སྒྲིབ་བཅོས་གཏོར་བཅོས་ངེས་པར་དུ་གནང་དགོས། གཞན་ཡང་ཚེས་ཆ་ཞན་པའམ་ངན་པ་རྣམས་སུ་ལས་དོན་སོགས་འགོ་འཛུགས་མ་བྱེད་ཀ་མེད་ཆགས་པ་ཡིན་ན། གཟའ་སྐར་འཕྲོད་སྦྱོར་དང་ཚེས་གྲངས་ངན་པ་ཟློག་ཐབས་ཀྱི་གཏོར་བཅོས་དང་ཞབས་རིམ་སོགས་གསུངས་ཡོད་པས། འདི་དག་གནང་བ་ཡིན་ན་གཟའ་སྐར་ཚེས་གྲངས་ངན་པ་ཟློག་ཐུབ་པ་དང་ཉེས་པ་མི་འབྱུང་བ་གསུངས་ཡོད། གཞན་ཡང་བདུན་ཕྲག་འདིའི་ནང་གི་བྱ་བ་གལ་ཆེན་རིགས་དང་ལས་དོན་སོགས་འགོ་རྩོམ་སྐབས་གོང་གི་ཚེས་གྲངས་རྣམས་ལ་ཐུགས་སྣང་ཡོང་བ་ཞུ། སྤྱིར་བཏང་བོད་ཟླ་བདུན་པ་འདི་རེས་གཟའ་ཟླ་བ་དང་ལྷག་པ་པ་སངས་གསུམ་དར་བའི་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་། དེ་མ་ཡིན་པའི་ལས་དང་བྱ་བ་གང་ཡང་རུང་བ་འགོ་བརྩམ་པར་བཟང་པོ་ཡོད་ན་ཡང་། བྱེ་བྲག་ཚེས་ཁོངས་སོ་སོའི་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།